All right, hello, welcome back. ཨ་ནི་ཝི་ལོག་གིང་དེ་སུད་སི་ནས་ཞུ་བ་ད། ཨོ་ལ་ད་དང་པོ་དེ་བྷེ་རེག་ཕ་སི་ཨ་མ་ལགས་བཟོས་ཤག་ར། ད་ཨ་མ་ལགས་དང་མིང་རྒྱུ་ཁོ་རང་གཉིས་གཉིས་ཆ་རྒྱ་གར་འགྲོ་ས་རེད། ད་རྒྱ་གར་ལ་ཟླ་བ་གཉིས་བསྡད་ཡ་རེད་ར། དེ་རིང་ཞོགས་སྔ་པོ་དཔེ་འགྲོ། ད་ང་དེ་རིང་ཞོགས་ཁོང་ཚོ་ཞོགས་སྔ་པོ་འགྲོ། ད་ང་ད་ལྟ་ང་ཆུ་ཚོད་11་ཕྱེད་ཀ་ལ་ཊེན་རེད། to Paris། པེ་རིས་ནས་སང་ཉིན། ཨ་ནི་སང་ཉིན་ནི་ང་རྒྱ་གར་ཐོན་འགྲོ་རེད། ད་24། ཨོ་ཁེ། ད་ད་ལྟ་ད་དེ་རིང་གི་ཅིག་སུད་སི་གི་ཅིག་ཝི་ལོག་ལ་སི་ཊི་དེ་རེད་ར། Goodbye Swiss ལབ་རེད། དང་པོ་འོ་དེ་མ་ཕྱིན་སྔོན་ནས་ང་ཁ་སང་ནས་ངས་འདི་བཞག་བྱས་ཡོད། དེ་བ་སུད་སི་དེ་ངས་ན་ཧ་གོ་རེད། འདི་ག་ཡོད་མེད་ར། ཨ་ནི་ཁ་སང་ཕུན་ཚོགས་ཀྱིས་ང་དུས་སྔོན་དེ་ལ་ང་དངུལ་ཁ་ཤས་ཤིག་ལྷག་བསྡད་ཡོད་ར། ཡུ་རོ་ཁ་ཤས་ཤིག་ལྷག་བསྡད་ཡོད། འོ་འདི་ཅེན་ཇི་བྱས་ཕུན་ཚོགས་འགྲོ་སོང་། ཕུན་ཚོགས་ཀྱིས་ཅེན་ཇི་བྱས་ནས་ཁྱེར་སླེབས་སོང་། དེ་ནང་ལོགས་ལ་ཨ་ནི་ད་སུད་སི་ག་ཅིག་སྒོར་མོ། ང་དེ་ཡུ་རོ་1000་ལྷག་ཡོད་ར། ད་སུད་སི་ག་ཅིག་སྒོར་མོ་ཡུ་རོ་1000་ཅིག་ག་འདྲ་རེད་འདུག་ལྟ་བ་དང་། འདི་ག་ལེ་ག་ལེ་རེད་ལ་མ་གཏོགས། ཡུ་རོ་འདིར་ད་1150། ང་རང་པེ་ཤ་ལྷག་མ། ཨ་ནི། སུད་སི་པེ་ཤ་ལ་ཕར་ཧྥ་རེང་ལ་བསྒྱུར་དུས་ལ་ཡ་ཡུ་རོ་1073། ཨ་ད་བ་ལེ། ཡུ་རོ་1000་དང་ཡུ་རོ་1000། ཡུ་རོ་1000་ཡིན་ཁ། ཧྥ་རེང་1000་དང་ཧྥ་རེང་1000། འོ་དེ་ཧྥ་རེང་1000་ཨེ་འདྲ། པར་པལ་རེད། མི་གཉིས་ལག་པ་སྤྲད་དེ་ཤི། ཤིང་ཚོ་རྡོ་པེ་ཤ། མེ་ལེ་ཧྥ་རེང་བྲིས། རྫིག་པོ་པེ་ཤ། ཧྥ་རེང་པེ་ཤ་རྫིག་པོ་འདུག་ད། འདི། ཧྥ་རེང་200། 50། 70། 1250 70། དེ་སྒོར་མོ་200་ཡིན་རེད། This color brown འགྲོ། ཨ་ནི་སྒོར་མོ་100་མཐོང་སོང་། Color blue། ཁོང་ཚོ་དེ་རེད་ལ་ཡིན། ཨོ་ལི་ཅན། ཨ་འདི་དུས་སྒོར་མོ་2་ཀ་ཞིག་2་franc། All right། ད་དེ་ངས་ཁྱོད་རང་ཚོར་སྟོན་ཡས་འཕྲོ་སོང་། ད་སུད་སི་དེ་ངས་དེ་ཚོ་ད་ཧ་གོ་ར་པེ་ཤ་ག་འདྲ་མེད་ནས་ང་ཚོ་ཡང་རྒྱ་གར་དེ་ངས་རོགས་ཡ་དེ་ཅིག་སུད་སི་པེ་ཤ་དེ་ཚོ་ག་འདྲ་རོགས་ཞུས་ན་ལ་ནི་ཡ། འོ་དེ་ངས་ཁྱོད་རང་ཚོར་སྟོན་ཡས་འཕྲོ་སོང་། ཨ་འདི་ཕུན་ཚོགས་ཡིས་ང་ལ་དེ་སྤྲད་སོང་། གིཕ་ཊི། ད་དེ་པེ་ཤ་དེ་གང་ས་དེ་ན་བླུག་ཡ་རེད། དེ་སེམས་ཅན་དེ་ཧ་གོ་ཡ། ཆུ་ནང་ལ་ཡོད་ཡོད་དེ་མ་ལེབ་ལེབ་འགྲོ་ཆུ་བ་དེ་འགྲོ་ཆེ། འོང་དེར་ད། ད་དེ་ན་བླུག་ར་པེ་ཤ། བ་གུ་དེ་ན། ད་བོ་ཀོ་ཡིན་དེ་ཚོ་བླུག་ར། དེ་ནས་སྒོར་མོ་1000་དེ་བླུག་དེ་ན་བ། དེ་ནས་སྒོར་མོ་200་དེ་བླུག་དེ་ནས་ཅན་ཇི་དེ་ཚོ། ཡ་ཨ་ནི་ཕུན་ཚོགས་ལ་དཔེ་མ་སྲིད་ཐུགས་རྗེ་ཆེ། Thank you། དེ་པར་སི་དེ་ཡག་པོ་ཞུ་རྫིག་པོ་བེད། ཁོང་དང་། All right། ད་དེ་རིང་ད་སུད་སི་ག་ཅིག་ངས་ཅིག This is the last vlog of my Swiss trip། ཨ་ནི་ད་དང་པོ་ཨ་ནི་ཕུན་ཚོགས་བྱས། ཕུན་ཚོགས་ལ་ཨ་མ་བྱས། ཨ་ནི་མིང་རྒྱུ་ཁོང་ཚོ་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན་ར། ག་ཚ་དེ་སླེབས་པ་ནས་ཕྱིན་ནས་ནང་དུ་ནང་མི་ར། ག་ཚ་ནང་ཚོ་ནང་མི་ཆ་ཚ་ར། ད་འོ་ཕྱིན་ད་ནང་ཡང་ཨ་མ་ང་ལ་ག་འདྲ་བྱས་ཡོད་དེ་འདྲ་རུ་གཅིག་པ་གཅིག་རྐྱང་ཕུན་ཚོགས་ཨ་མ་ཡོད་ཡག་པོ་བྱས་ཟེར་ར། ཁ་ལག་དང་ག་རེ་ཡིན་ནའི་ར། ཕུན་ཚོགས་ཡིན་ནའི་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། Thank you so much། ཁོ་རེ་ད་གང་འདི་ ད་ག་བ་འགྲོ་དེ་སུད་སི་ག་བ་ཡིན་ན་པུ་ར་འཆམ་འཆམ་འཆམ་འཁྲིག་སོང་ཨ། ང་འགྲོ་སོང་ང་འགྲོ་འགྲོ་སོང་འགྲོ་བཅས་བཏང་དགོས་ཐུག་མ་སོང་ཡ། སྦ་ཁུག་ནས་པེ་ཤ་སྒོར་མོ་གཅིག་བཏང་དགོས་ཐུག་མ་སོང་ཡ། ད་བ་ཇས་ང་ག་རེ་གཅིག་རྩེད་མོ་རྩེ་ཤི་ཏོ་ཡ་དེ་ག་རེ་ཨ། གེམ་འདི་རྩེད་མོ། གེམ་རྩེ་ཤི་ཏོ་ཡ་དེ་འདི་གཅིག་པུ་ང་ར་ཕྱིས་ད་དེ་སོ་སོ་པེ་ཤ་ཕྱི་བར་ལག་དེ་འགྲོ་ཡ་དེ། གཞན་པ་གང་ཟག་ཀུན་དེ་ཁོས་བཏང་ཟེར་ག་བ་འགྲོ་ན་ག་བ་ཟ་ན་ག་བ་འཆམ་ན་རོ། འོ་དེ་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། ཁ་ན་ང་དེ་འོ་དེ་པེ་ཤ་དེ་ཐོག་དེ་དེ་འདྲ་བྱས་ན་ལྷག་རེད་ནི། ང་པེ་ཤ་ཁ་ར་ཧྥ་རན་སི་དེ་ཚུར་སླེབས་རོགས། ཨ་ནི་པེ་ཤ་སྦ་ཁུག་ནང་ལ་ཡོད་རོགས། ཁོས་ལ་ད་དེ་ཅན་ཆུ་ལ་ས། ཌའི་རེག་ཆུ་ར་ཕ་རྒྱ་གར་འགྲོ་དུས་རྡོག་རྡོག་ཁྱེར་འགྲོ་ཡ་ལ་ས་ནི། ཁ་རེ་ཧྥ་རན་ཁི་1000ཡིན་ན་པེ་ཤ་ཡག་ར་རོགས་ཕ་རྒྱ་གར་ལ་རྫ་ཡག་ར་རེད་ལ་ས་1000རྐང་བཙུགས་1000གཞན་པ་བརྒྱ་བརྒྱ་བརྒྱ་ཕྱིན་ནས་འགྲིག་གོ་ར། 1000ཁོ་རང་ཁྱེར་བྱས་ཕ་རྒྱ་གར་འགྲོ་ཡ་ན་ནི་རྫ་ཡག་ར་རེད་ལ་བཟོ་བཞིན་ཁོ་ང་དེ་སླེབས་པ་དང་ནི་ཁོ་གི་ཌའི་རེག་ཅན་ཅིག་བྱས་སོ། ད་འོ་དེ་ཕར་བཞག་ཤག་དེ་ནི་ང་པེ་ཤ་སྟོན་དགོས་ཐུག་མ་ཤེས་ཡ། འོ་དེ་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་སྐྱིད་པོ་དཔེ་བྱུང་། ཨ་ནི་ཁ་ལག་ཞིམ་པོ་ཞིམ་པོ་ཟ་རག་སོང་། ཨ་ནི་ཕུན་ཚོགས་ཨ་མ་དང་ཨ་ནི་ཁོ་རང་གི་དཔེ་ཁ་ལག་ཞིམ་པོ་ཞིམ་པོ་བྲེག་ཕ་སི་ཞིམ་པོ་དེ་འདྲ་བཟོས་རེད་ཡ། འོ་དེ་ཨ་ནི་སྐྱིད་པོ་ཞིག་བྱུང་། ཨ་ནི་ཁ་སང་ང་ཚོ་ད་ལྟད་མོ་ལྟ་ག་འགྲོ་རེད། ཕུཊ་བོལ་ཕར་སི་ཊའིམ་ལྟ་ཡིན་རོ། ཨ་ནི་འོ་དེ་དཔེ་ཡང་ལྟད་མོ་ཆེན་པོ་ཞིག་བྱུང་སོང་རོ། ཅིག first time life experience འགྲོ་ཡ་ཅིག་ཕྱི་རྒྱལ་ལུང་པ་ག་ཅིག་མི་དེ་ཚོ་ག་འདྲས་ཅིག་ཡོད་རོགས་ད་ཡང་། ཁོ་ཚོ་གི་ཕུཊ་བོལ་ལ་ག་འདྲས་རེ་བྱེད་འདུག་ལབ་ང་ཚོ་ཊི་ཝི་ནང་མཐོང་དུས་བར་དེ་ནི་དངོས་གནས་རི་ཡལ་ལའིཕ་མཐོང་ཡ་མ་ར་ཧང་སང་ཡ་གུ་དུ་ར། ཨ་ནི་ད་ལྟ་ག་རེ་ཁོ་ཅིག་ཕུན་ཚོགས་ཆུང་ཆུང་ངོ་ཤེས་པ་ར་བ་དེ་ཁོ་ཟླ་བ་ཚ་རྡོ་རྗེ་ཚ་བ་ཚ་བ་གི་བུ། རྡོ་རྗེ་ཚ་བ་ཁོ་རང་གིས་ང་གཉིས་ཊི་ཀེ་ཊི་བཏང་ར་བ། དེ་ཆེ་བོ་ཚ་བ། དེ་ག་རེ་ཆེ་བོ་ཚ་བ་ལབ་ན་ཆེ་བོ་ཚ་བ་ཁོ་ག་ཅིག་རྡོ་རྗེ་ཚ་བ་ག་ཅིག་འཕུར་དོ། ཁོ་ཛུ་རིག་ཨེཕ་སི་ནང་རྩིས་འདུག་ཨ་ཁོ་ཕུལ་90་མི་ནིཊ་སི་ད་ཕུལ་90་མི་ནིཊ་སི་སབ་སི་ཊི་ཊུ་ཊི་ག་ཅང་ཕྱིན་མ་ཚ་ཕུལ་90་མི་ནིཊ་སི་ཁོ་མིཌ་བེག་མིཌ་ཌི་ཕེན་སི་འདྲ་ཞིག་རྩིས་འདུག་བསམ་སོང་ཡ། མིཌ་ཌི་ཕེན་སི་ཊའིཕ་འདྲ་ཞིག་རྩིས་འདུག་ཡ། ཡག་པོ་ཞུ་རྩིས་འདུག་ཨམ་ཨུག་ད་ཞུ་འདུག་སྤུ་དེ་ལ་ཡ། ཡ་ཨ་ནི་ཁོ་རྡོ་རྗེ་ཚ་བ་དང་ཨ་ནི་ཕྱི་རྒྱལ་བ་ཚ་བ་ཁོ་རང་གཉིས་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། Thank you so much དེ་གོ་སྐབས་དེ་སྤྲད་པ་ལ་ར། ཅིག་ད་ཡ་ར་ནི་དགའ་བོ་ཞུ་བྱུང་ང་རང་ཚོ་བོད་པ་སྤུ། ད་དེ་གམ་ནོ་ནེག་སི་ལེ་ཝེལ་ད་པྲོ་ཕེ་ཤ་ནལ་ག་རྩེ་གོ་ར། ཛུ་རིག་ཨེཕ་སི་ལ་དུ་ཆེན་པོ་དཔེ་ར་སུད་སི་ནང་ལོགས་ནས་སི་ཊི་རེད་ནི་དེ་ག་ཅིག་ཨེཕ་སི་འོ་དེ་གི་ཕུཊ་བོལ་ཀ་ལབ་ཅིག་ནང་ལ་ཁོ་རྩེ་གོ་ར་དཔེ་ཆེན་པོ་རོ་ཡ། འོ་དེ་ཁོ་རྩེ་སྟངས་དཔེ་མཐོང་སོང་ར། ཧང་སང་ཡག་པོ་ཞུ་རྩིས་འདུག་ཡ། འོ་དེ་འདྲ་རེད་ད་ད་ད། ནེ་ཤ་ནལ་ཊིམ་ནང་རེད། ཡ་ཁོ་ད་ལྟ་ལོ་ཆུང་བ་ག་ཅིག་ནང་རེད་ས་ར། U21། ཨན་ཌར་21གི་ནེ་ཤ་ནལ་ཊིམ་ནང་ལ་ཡོད་རེད་ལ་སོ་ཁོ་ད་ལྟ་སུད་སི་ནང་ད་མ་འོངས་པ་ཁོ་ད་དུང་ད་ཀོན་ཊི་ནིའུ་ཡག་པོ་དཔེ་རྩེ་བསྡད་ན་ཁོ་མ་འོངས་པ་ཝོལ་ཀབ་གི་ཅིག་ད་སུད་སི་ད་ཝོལ་ཀབ་ནང་ཚུད་འདུག་ཡ། སོ་ནེག་སི་ཊའིམ་ཁོ་ཝོལ་ཀབ་ནང་ལ་སླེབས་སྲིད་ད་དུས་ཚོད་ཁྱོད་རང་ཚོ་ཡང་ཊི་ཝི་ཆེན་པོ་ནང་ལ་ཕར་ལྷོད་ལྷོད་ཅིག་ལྟ་ཡ་རེད་ད། ཡིན་ནའི་དང་པོ་ངེད་ཀྱི་ཁྱོད་རང་ཚོ་ད་ཧ་མ་གོ་ཡིན་ཅིག་ན་ཁོ་ཡང་ངོ་ཤེས་འདུག་ར། འོ་དེ་ཕྱིན་ནས། ད་ཟ་འོ་ཀུན་ཅུ་སུམ་མ་རེད་གྲོགས་ཏོག་ད་ཐོན་ཡང་ད་དེ་བྱས་ནས་ཡ། ཨ་ནི་པེ་རི་སི་འགྲོ་རེད། ཨ་ནི་ཕར་ལ་སུ་ཡོད་རེད། ཨར་པོ་ར་ཡོད་རེད། ཨར་པོ་ར་ན་སུམ་འདྲ་ཞིག་ཨ་ནི་ཁོང་གཉིས་ང་ཕར་ལ་པིག་ཨབ་བྱས་རེད། Alright. དེ་ད་དེ་རིང་སི་ཊེ་ཌི་ཡམ་སི་ཊེ་ཌི་ཡམ་རེད་རེད་ལ་ཡིན། ཁོ་ལོ་ག་རེ་ཁྱོང་འདུག་ལྟ་ཡག་རེད་ལ་ཀུ་ཅི་ཀུ་ཅི། ཡ་དེ་ཅིག་སྐོར་དེ་དོ་ཅིག་དེ་དོ། ད་ག་འདི་ཁྱོང་འདུག་ལྟ་གི་དེ་ཅི། Dress up for stadium football match ད་རེད་རེད་ལ་ཡིན། ག་འདི། Alright. ད་འགྲོ་དེ་ཡོ། ཕུན་ཚོགས་ང་གཉིས། Okay. ད་དོ་ལོ་འདི་གྱོན་ཡིན་པ། གོ་ཅི་གྱོན་ཡིན། སྐོར་གཉིས་སུ་མ་འོངས་པའི་ཐོག་ལྟ་ཡིན་པ་ག་འདི་ཁྱོང་གམ། ལགས་སུ་ད་ག་ར་གོན་ཤེས། ད་ཕའི་ནལ་ལི་མི་ཚེ་ནང་ལོགས་ལ་ད་སི་ཊེ་ཌི་ཡམ་ཆེན་པོ་ཞུ་ཅིག་ད་སི་ཊེ་ཌི་ཡམ་ཆེན་པོ་བེ་ཇི་རེད་ཡོ། དེ་ནས་དེ་ད་ཕྱི་རྒྱལ་ཡུ་རོབ་ལུང་པ་ལ་དེ་སི་ཊེ་ཌི་ཡམ་དེ་ལྟ་ག་འགྲོ་མྱོང་མེད། རྒྱ་གར་ལ་ད་འགྲོ་ད་འགྲོ་མྱོང་ཡོད། ད་ནི་ཆེན་པོ་དེ་འདྲ་འགྲོ་མྱོང་མེད། ནོར་ཐི་ཨིསྟ་ག་ཅིག་ཐེངས་མ་ཞིག་ལྟ་མྱོང་ཡོད། དེ་བ་ཧ་ཅང་ཞིག་ལྟ་མྱོང་ཡོད། བྷས་སླེབས་ད་དེ་བཞིན་ལ་འོང་གི་ད། བྷས་སླེབས་མ་ད་བྷུས། བྷུས་སླེབས་ད་བྷུས། Alright. ད་ད་ལྟ་ང་ཚོ་བོད་པ་ཕོ་གསར་འདུག་ར། ཁོ་རང་བོད་པ་རེད་ཤག་ཁོ་རང་དེ་ཛུ་རིག་ཨེཕ་སི་ལ་རྩིས་འདུག་ཕུཊ་བོལ། སོ་ཁོ་གི་ང་དང་ཕུན་ཚོགས་དང་ང་གཉིས་ཁ་ལག་ད་དམིགས་བསལ་ང་ལ་མི་རེད། ཁོ་གི་ཕུན་ཚོགས་ང་གཉིས་ལ་ཨིན་ཝའིཊ་བྱས་སོང་། ཁོ་གི་མེ་སེ་ཇི་བྱས་སོང་། དེ་རིང་ཨེཕ་སི་ཛུ་རིག་སོ་ སོ་ད་ལྟ་འོ་དེ་སི་ཊེ་ཌི་ཡམ་ལ་འགྲོ་བསྡད་ཡོད། ད་ཁོ་ང་ཚོ་བོད་པ་ཕོ་གསར་ཁོ་ག་འདྲ་ཟེར་གྱི་འདུག་ཅིག་ལྟ་ཡ་རོ། ཁོ་ཨ་འདི་པོ་རོ་ཕེ་ཤ་ནལ་རེད་འདུག་རོ། ཨ་འདི་བོད་པ་བུ་ཛུ་རིག་ནང་ལོགས་ལ་རྩེད་མཁན་ཕུཊ་བོལ་རྩེད་མཁན་ལབ་རོ། ཧང་སང་ཡག་པོ་རོ། ལུང་པ་གཞན་པ་ལ་སླེབས་ཨ་ནི་དེ་བ་འོ་ར་ལ་ཕུཊ་བོལ་པོ་རོ་ཕེ་ཤ་ནལ་ཆགས་ཡག་པོ་དཔེ་རོ། གཅིག་ད་འདི་ལ་ཁོ་རང་གི་ཨ་ཕ་ཡོད་ར། ཨ་ཕ་དེ་དུས་སྔོན་ལ་ནི་པོ་རོ་ཕེ་ཤ་ནལ་ཕུཊ་བོལ་རྩེད་མཁན་རེད་དོ། དེ་ག་རང་ལ་ཛུ་རིག་ལ། སོ་ད་ད་ལྟ་ཁོ་ར་བུ་གི་བུ་བི་ནི་ད་ལྟ་འདི་ཆགས་འདུག་དོ། FC་ཛུ་རིག་ག་ཅི་པི་ལེ་ཡར་ཆགས་འདུག་དོ། འདི་ད་ད་སིས་ཊམ་ཡག་པོ་དེ་སོ་སོ་ཅ་ལག་ལེན་ཟ་དེ་ཚོ་ལེན་སོ་སོ་སོ་བྱེད། ཡག་པོ་ཞུ་དེ་བ་ལ་སིས་ཊམ། ཨ་ནི་གྲོགས་དོ་སོ་ཁ་ལག་འགྲོ་ཟ་འོ་ལན་པ་ཅིག་ཟ་འོ་ལན་པ། ཨ་ནི་ཛུ་རིག་སླེབས་ཚར་སོང་། ད་སི་ཊེ་ཤན་ནང་ལོགས་ལ་ཡོད། འདི་ལོ་ཤུགས་ད་འདི་འདྲ་བྱས། བིར་ལ་འདྲ་བཟོས་ན་འགྲིག་རེད། བིར་ལ་འདྲ་བཟོས་ན་འགྲིག་རེད། འགྲིག་རེད། རོགས་པ་འགྲིག་རེད། ཞུ་བྱ་པོ་འགྲིག་རེད་ད་བིར་ལ། Alright, ད་ང་ཚོ་སླེབས་ཏེ་སི་ཊེ་ཌི་ཡམ། Letzigrund སླེབས་ཏེ། སི་ཊེ་ཌི་ཡམ། ཝའོ། ཕྱི་ལོགས་ལ་སྐད་གོ་ར་གོ་འདུག་གེ། ཝའོ། སླེབས་སོང་ན་ཡག་པོ་མ་སི་ཊེ་ཌི་ཡམ་ད། འདུག་ཨ། ཨའོ། སྐད་གོ་ར་རྒྱག་འདུག་གེ། སྐད་ཡོད་འདུག་ལ་སྐད། First time. ཨོ་ཨ་སྐད་གོ་ར་རྒྱག་འདུག་དེ། སུད་སི་གི་སི་ཊེ་ཌི་ཡམ། ཝའོ། སྐད་ཞུ་དུ་སྐད་སྐད་འོར་ཀྱང་དེ་དོ། ད་མོ་བལ་གྱི་སྐད་གོ་ས་མ་རེད་ད། ངས་སྐད་ཆ་བཤད་ར་གོ་ས་མ་རེད་ད་ང་ཚོ། ང་ཚོ་ཕར་སའིཌ་འགྲོ་རེད། ཕར་སའིཌ། ད་ང་ཚོ་ནང་ལོགས་སླེབས་ཡིན། ཊི་ཀེཊ་གོང་ཆེན་པོ་ཞེ་པོ་ཅིག་རེད་ད། ང་གཉིས་ཀྱི་ཊི་ཀེཊ་དེ་VIP་ཊི་ཀེཊ་རེད་ཤག་ལ་ཡིན་ཨ། རྡོ་རྗེ་ཚེ་དབང་གིས་ང་གཉིས་ལ་ཊི་ཀེཊ་གོང་ཆེན་པོ་ཞེ་པོ་ཅིག་ང་རང་གཉིས་བསྡོམས་ནས་ཧྥ་རན་150་ཙམ་རེད་ཤག་ཨ་རི་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། རྡོ་རྗེ་ཚེ་དབང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྡོ་རྗེ། Thank you. ཆེ་པོ་ཐུགས་རྗེ་ཆེ། ད་འདི་ཟེར་རེད། ཧོ་རེད། འདི་ལྟ་མི། ད་ཇེར་ད་ནང་ལོགས་ལ། ཊི་ཀེཊ་ཡོད་གོང་ཆེན་པོ་སྐོར། མི་གཉིས་ལ་150་ཧྥ་རན་150་ཆགས་ཡོད་ཟེར། ད་དེ་ད་འགྲོ་ཡ་ལ་ནང་ལོགས་ད་སྟེང་འོ་ར་རྒྱང་ཚར། སྐད་གོ་ཡི་མེད་ཧ་གོ་མ་སོང་། ད་ཁ་ཅིག་ལ་ན་སྐད་ཚ་བོ་ཞུ་དེ། དེ། Let's go. ད། ཕྱི་བའི་ཡ་ཚ་བ་ཙིག་དེ་ཏའོ་ཨོ་ཙིག Ist Pyros und Petarden zu zünden sowie Gegenstände irgendwelcher Art zu rühren. Sie gefährden damit unbeteiligte Personen und Akteure auf dem Spielfeld. Wir wünschen uns ein faires und friedliches Spiel und danken für Ihr Verständnis. ཨ། ད་འགྲོ་ད་འགྲོ། འགྲོ་འགྲོ་འགྲོ། ཨ། འགྲོ་འགྲོ་འགྲོ། ཕོ་བེ་དེ་ཚོ་ད་དེ་ཚོ་ལ་ཟིང་ལ་ངན་དེ་ཚོ་རེད་ལ་ཐོང་དང་དེ་ཀྱིན་ཉོག་དེ་ཤི། དེ་ཚོ། དེ་ཚོ། Sente, the first time. ཡང་ནས་ལྟ་ནས་དེ་བར་ནས་རྩ་རྩ་ལ་ཡག་པོ་རེད་ལྟ་རེད། Alright, ཚང་མ་ལོ་ངས་ཁོ་སྟོན་འོང་ད་ཁོ་དེ་འདུག་དེ། དེ། No, མ་ཤེས། རེད། ཨ་རེད་ཤེས་ཁོ་ཤེས་དེ། ཡག་པོ་འདིར་དེ་ཚ་བ། ཁོར་ཁོ། ཚིག་འདུག་ལ་ཁོ། ཚ་བ་ལ་འཁྲིད་དོ་དེ། ཚ་བ་ལ་འཁྲིད་དོ་དེ། རྒྱབ་ད་ཚ་བ་ཚ་བ། ཧ་བེ་དུ་ཡོད་ད་ཟིང་ལ་ངན་ལ་སྟ་ཕན་ཁ་ཏར་ནག་དེ་རེད་ཕན་ཡོད་དེ། ཟེར་ཡོད། ད་ལྟ་རྩེ་ནས་སྐར་མ་16་རེད། Bis zum Finale. Alle 204 Spieler live. ཁོ་ཚ་བ་ཕན་རེད་དེ། ཁོ་ཚ་བ་ཕན་རེད་ཤི། ཚ་བ་ག་ཅི་ཏི་ཤི། ཇར་སི་ཁོ་རང་གོན་ཤི་གོན། Zweiter Wechsel beim FC Zürich. མན་ཌི་ཕོར་ཏོ་ཝོལ་ཀབ་རྐྱང་ཉིན་ཧྥ་རན་སི་གི་ Rausgegangen mit der Nummer 7, Ledia Krasniqi. Good pass. 74. Spielminute, Goal für den FC Zürich! Sieg spielt der FC Zürich, gewinnt die Partie gegen Yverdon mit 2:1. Score final, FC Zürich 2, Yverdon 1. Zurich FC. Verpasst nicht unser nächstes Heimspiel. Allen Fans eine gute Heimreise. Ein passendes Bier für jeden Fan. Auch runter von den Stegen. Ja, ja, unbedingt. So. Die Stege muss frei bleiben. So, das ist le. Das ist le. Big fan, big fan. Ich habe eben schon alle vergeben, weißt du? ད་མི་ག་འདྲ་མང་པོ་འདུག་ཨ་མ། མི་11000་སླེབས་འདུག་དེ་ཨ་མ། འདི་ཚ་བོ་བཞག་འདུག་ལེ། BMW རེད། ཨོ་ཁེ། ད་ང་ཚོ་དེ་ཁ་ལག་ཟ་ག་ལེ། ཁ་ལག་རེད། ཤང་རི་ལ། ཨོ་ཁེ། དེ་ད་ཤང་རི་ལ་ལ་མོག་ཐུག་ཅིག་ང་ཡིན། ང་ཚོ་ཤང་རི་ལ་ག་ཅི་མོག་ཐུག་ཊྲའི་བྱེད་ཆོག་ན། ཇུ་མ། ཁ་ལག་དེ་ནི་ཁོ་རང་གིས་ཨིན་ཝའིཊ་བྱས་ནས་ཁ་ལག་ཞིམ་པོ་ཞིམ་པོ་བྱུང་། Alright, ད་དེ་འགྲོ་དུ་ཡོད། ཧྥ་རན་སི་ལ་ཕ་རི་སི་ལ་འགྲོ་དུ་ཡོད། ད་བར་གང་སླེབས་ཚར་ཡིན་ད། སི་ཊེ་ཤན་སླེབས་ཚར་ཡིན། ད་ཊེན་ལ་ཊེན་དེ་ལ་ཡིན་ཟེར། གནམ་གཤིས་ཡག་པོ་བྱས་སོང་། ག་རེ་ཕུན་ཚོགས། ད་ངའི་ཊེན་འདི་རེད། ཊེན་རྫིག་པོ་ཞིག་འདུག་བུ་ལེ་ཊི་ཊེན་འདུག་ཞུ་རྒྱུག་སར་ད། ཆུ་ཚོད་4་འགོར་རུ་ཆུ་ཚོད་4། 4 घंटा भाई लगेगा, 4 घंटा।